ཡ། ད་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་དུས་ཚོད་རིང་པོ་ཅིག་གི་རྗེས་ནས་ཁྱུག་ཙམ་བཅར་བྱས་ནས་རྣམ་པ་ཚོ་ཚང་མ་ལོགས་ལ་ཐོག་མ་འཚམས་འདྲི་ཞུ་ཡ་བྱས། ཚོགས་པ་འདི་ནང་ལ་ཞུགས་མཁན་གྱི་ཆོལ་ཁ་གསུམ་གྱི་དྲ་གྲོགས་ཡོངས་རྫོགས་ཀྱིས་དུས་ནས་དུས་སུ་བགྲོ་གླེང་གནང་ཡ་དང་གནས་ཚུལ་བཏང་ཡ་ལ་སོགས་པ་དེ་ཚོ་མང་པོ་ཅིག་གི་ཡོང་གི་འདུག་ལ། དེ་ནས་ངས་འདི་ལ་ཡ་པར་གསུམ་ཕུལ་བཞག་ཡོད། པར་གསུམ་དང་འབྲེལ་བའི་ཐོག་ནས་ཡིན་ན་ཡང་རྣམ་པ་ཚོ་གིས་འདི་ནང་ལོགས་ལ་གནས་ཚུལ་མང་པོ་ཅིག་བཏང་གནང་པ་རེད། ད་ངས་པར་གསུམ་བཏང་བཞག་ཡ་དེ། སྤྱིར་བཏང་སྐད་ཆ་བཤད་པའི་སྐབས་ཡིན་ན་འདྲ། ཡར་མར་པར་བཏང་པའི་སྐབས་ལ་ཡ་ཁུངས་ཡོད་ལུང་ཡོད་འདྲ་ཅིག་གནང་རོགས་གནང་ཟེར་བྱས་རྣམ་པ་ཚོ་ལ་ཞུ་བསྡད་ཀྱི་ཡོད་རེད་དེ། ཨ་ནི་ངས་འདི་ལ་ཡ་གཏོང་ཡ་དེ་ཆ་མཚོན་པ་ཡིན་ན། ད་ལྟ་རྣམ་པ་ཚོས་གཟིགས་གནང་པ་ཡིན་ན་ངོ་དེབ་ཀྱི་པར་གསུམ། པར་དང་པོ་དེ་བསྟན་འཛིན་ལུང་རྟོགས་ལགས་ཀྱི་ངོ་དེབ་བྱས། པར་གཉིས་པ་དེ་ལྷག་བསམ་ལགས་ཀྱི་ངོ་དེབ་བྱས། པར་གསུམ་པ་དེ་བྲག་གཡབ་བློ་བཟང་ཟེར་མཁན་ང་ཚོ་ནིའུ་ཡོག་ལ་ཅིག་ཡོད་རེད། ཅིག་བྱས་ན་རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་མ་རེད། འོ་དེ་འདྲས་ཅིག་གི་པར་གསུམ་བཏང་བཞག་ཡོད། ད་པར་གསུམ་འདིའི་གི་ནང་ལོགས་ལ་རྣམ་པ་ཚོས་གཟིགས་བསྡད་ཡ་དེ། དེ་ནས་དབུ་མའི་ལམ་མི་མང་ལས་འགུལ་ཁང་དང་། ཝཱ་ར་ཎ་སི་སློབ་ཟུར་ཁག་ཅིག་བྱས་ནས་གི། ད་དབུ་མའི་ལམ་དེ་ས་གནས་ཡིན་ས་རེད་བ། འོ་དེ་འདྲས་ཅིག་གི་ཐོག་ནས་ཟམ་གདོང་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་ཞུས་པ་རེད་ཟེར་གྱི་དེ་འདྲས་ཀྱི་སྐད་ཆ་ཅིག་བྱས། པར་དེ་ནང་ལོགས་ལ་འཁྲུངས་སྐར་སྲུང་བརྩི་ཞུ་ཡ་གི་སྤྲི་གོར་ཁོའི་སྒང་ལ་ཡི་གེ་བྲིས་བཞག་པ་ཅིག་འདུག་བ། ད་དེ་ག་འདྲས་སེ་ཀློག་དགོས་རེད་མ་གཞི་ནས། ཟ་ཆས་མ་གཏོང་རན་པོ་ཡིན་ནས་ཅིག་ད་དེ་འདྲས་བྱས་ཡོང་དུས་ད། རྣམ་པ་ཚོ་ངས་ཁུངས་དང་མ་སོང་ན་དེ་གནས་ཚུལ་དེ་གསལ་པོ་ཆགས་འགྲོ་གི་འདུག་དེ་ཡིན་དུས་ད་ཁོ་རང་ཚོ་གི་ངོ་དེབ་རང་སྒང་ལ་བྲིས་བཞག་པ་དེ་ཁུངས་དག་པོ་རེད་ཤག་ཨ་ནི་དེ་དང་མཉམ་དུ་ལ་རྣམ་པ་ཚོ་ལ་དགོངས་སེལ་ཞུ་ཡ་གཅིག་ལ་ཡ། ད་ང་ཁོ་མོ་གང་དུས་ཚོད་བར་དུ་ལ་ང་སྒེར་ཐོག་ནས་རྣམ་པ་ཚོ་གི་པར་དེ་ད་ལྟ་སྤྲི་གོར་གི་པར་དེ་གཏོང་བསྡད་ཡ་དེ་ལ་ཡ་ཕལ་ཆེར་དེ་རིང་ཞོགས་པ་ངས་ཁྱུག་ཙམ་ལྟ་ཡིན་མེད་ཕལ་ཆེར་30་སོ་གྲངས་ཤིག་འདུག་ཨ་ནི་ཞེ་པོ་བཏང་ཤག་ཨ་ནི་ཀོ་མེན་གནང་མཁན་འདུག་ངས་ཚང་མ་ཉན་ཐུབ་མ་སོང་། རེ་ཟུང་ཅིག་ཉན་ནས་ད་ལྟ་ཁ་ཤས་ལ་ད་ངེད་ཀྱི་སྐད་ཆ་ད་ག་རེ་ཟེར་དགོས་རེད། ད་པར་དེ་ཚོ་བཏང་མ་བསྡད། ད་དེ་ཚོ་ཏག་ཏག་ཡིན་གྱི་མ་རེད་ཟེར་ནས་ངས་རྫུན་མ་འདྲ་ཞིག་སྣང་བ་འཁོར་སོང་བ། ད་དེ་འདྲས་ཅིག་ད་བྲིས་སྲིད་ཀྱི་མ་རེད་དྲན་སོང་བ། ད་གཞི་ནས་དོ་སྣང་འདྲ་ཅིག་བྱེད་དུས། ད་དེ་འདྲས་ཅིག་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཤག་དངོས་ཡོད་གནས་ཚུལ་དེ་བདེན་པ་བདེན་རྐྱང་ཆགས་བསྡད་ཤག་པར་དེ། འོ་དེ་ཡིན་དུས་ད་ཞོགས་ཇ་གཏོང་གི་གཏོང་གི་ལ་དོ་སྣང་བྱེད་བྱེད་བྱེད། ད་རྣམ་པ་ཚོ་ལ་ཡ་དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་ཡ་ཅིག་བསམ་བཏང་གི་ཡོད། ད་དེ་གི་པར་དེ་གི་ནང་ལོགས་ལ་རྣམ་པ་ཚོ་གིས་གཟིགས་དང་། ད་གལ་ཆེ་ཤོས་ཀྱི་ཡི་གེ་བྲིས་ས་ཅིག་ཡོད་རེད་བ། ད་འཁྲུངས་སྐར་གྱི་ཁ་བྱང་དེ། དེ་ལ་ཡང་ཟ་ཆས་མ་གཏོང་རན་པོ་ཟེར་བྲིས་འདུག་བ། ད་ཟ་ཆས་མ་གཏོང་རན་པོ་ཟེར་ཀློག་དགོས་ཀྱི་ཡོད་ན། ཟ་ཆས་མ། ཟ་ཆས་མ། དེ་ནས་གཏོང་རན་པོ་དེ་འདྲས་ར་ཅིག་ཀློག་དགོས་ཀྱི་ཡོད་ན། ད་གང་ལྟར་དེ་ཡི་གེ་དེ་གོ་དོན་རྟོགས་ཁག་པོ་འདྲ་བོ་ཅིག་དང་། ཨ་ནི་ཚིག་དེ་གི་ཉམས་འདྲ་བོ་དེ་ཞེད་སྣང་ཚ་པོ་ཞིག་རེད་འདུག་བ། འོ་དེ་འདྲས་བྱས་ནས་ད་ཁུངས་འདྲ་བོ་མ་སོང་ན་ད་ཡོང་སྟངས་འདྲ་དེ་འདྲས་འདྲ་ཅིག་ཡོང་པའི་ཐོག་ནས། ད་དེ་གི་ཐོག་ནས་གནས་ཚུལ་འདྲ་ཅིག་གི་མ་སོང་ན་གནས་ཚུལ་ངས་བསམ་བཏང་པ་ཡིན་ན་གནས་ཚུལ་གསུམ་འདྲ་ཅིག་སྒང་ལ་སྡོམ་རྒྱག་ཆོག་ཡ་འདྲ་བོ་ཅིག་རེད། དང་པོ་དེ་རྣམ་པ་ཚོ་གིས་ད་དུས་ཆེན་འདི་འདྲས་ཅིག་ལ་སྡིངས་ཆ་གལ་ཆེན་པོ་དེ་འདྲས་ཅིག་ཡིན་བྱས་ནས་ཁོ་རང་ཚོ་ལབ་གི་ཡོད་རེད་བ། ད་དེ་འདྲས་ཅིག་གི་སྒང་ལ་ཡ་གལ་ཆེ་ཤོས་འདི་གི་ད་ཁ་བྱང་དེ་མ་སོང་ན་དེ་བྲིས་ཡོང་དུས། གནས་ཚུལ་དེ་ཡི་ཐོག་ནས་བྲིས་མཁན་དེ་ཚོ་ལ་བོད་ཡིག་གི་གོ་རྟོགས་མེད་པ། དེ་ནས་བོད་ཡིག་ལ་འགན་ཁུར་མེད་པ། དེ་དང་འབྲེལ་ནས་བོད་ཡིག་ལ་འགན་ཁུར་མེད་པ་དང་། བོད་སྐད་ཀྱི་ཤེས་ཡོན་དེ་མེད་པ་ཡིན་ན། བོད་ཡིག་གི་ཤེས་ཡོན་དེ་མེད་པ་ཡིན་ན་དེའི་ཐོག་ནས་བོད་སྐད་བོད་ཡིག་གཉིས་ཆ་ལོ་ལ་འགན་ཁུར་མེད་པ་དེ་གསལ་པོ་ཞེ་པོ་ཅིག་མཚོན་ཐུབ་ཀྱི་འདུག་བྱས་ཙང་། དེ་རེད་ད། བྲིས་མཁན་དེ་ཚོ་ལ་ཟེར་གྱི་ཡོད་རེད། ད། དོན་དག་དང་པོ་དེ་བྱས། ད་དོན་དག་གཉིས་པ་དེ། དེ་བྲིས་མཁན་དེ་ཚོ་གི་ལས་ཀ་དེ། ད་འཁྲབ་སྟོན་ཙམ་ཞིག་ཡིན་པ་དེ་ང་ཚོ་གོ་བ་གསལ་པོ་ཞེ་པོ་ཅིག་ཆགས་དགོས་རེད། འཁྲབ་སྟོན་ཙམ་ཞིག་ཡིན་པ་དང་། ཟམ་གདོང་རིན་པོ་ཆེ་མཆོག་ལ་ཡ་འགན་ཁུར་མེད་པ། ཟམ་གདོང་རིན་པོ་ཆེ་འཁྲུངས་སྐར་གྱི་མིང་ཐོག་ནས་ཡི་གེ་དེ་འདྲ་ཅིག་བྲིས་ཡོང་དུས། འགན་ཁུར་རྩ་བ་ཉིད་ནས་མེད་པ་ཟེར་གྱི་ཡོད་རེད་བ། དེ་རེད་ད། ཤ་ཞེན་མེད་པ་ཟེར་གྱི་ཡོད་རེད་བ། ད་གང་ལྟར་སྡིངས་ཆ་འདི་འཁྲབ་སྟོན་གྱི་སྡིངས་ཆ་ཙམ་ཡིན་པ་ཅིག་གསལ་པོ་ཅིག་མཚོན་གྱི་འདུག་དོན་དག་གཉིས་དེ་ཆགས་སོང་བ། ད་དོན་དག་གཉིས་དང་འབྲེལ་བའི་གི་སྡོམ་ཅིག་ཡོད་རེད་བ། ད་ཕྱོགས་བསྡོམས་དེ་ཡང་དོན་ཚན་གསུམ་པ་ལ་བཞག་ནས་བསམ་བློ་ཅིག་བཏང་པ་ཡིན་ན། ད་ཕྱོགས་བསྡོམས་དེ་ག་རེ་ཆགས་ཀྱི་ཡོད་རེད། ཟམ་གདོང་རིན་པོ་ཆེ་གི་འཁྲུངས་སྐར་དེ་བེད་སྤྱོད་བཏང་བྱས། དོན་དངོས་ཀྱི་ཐོག་ནས། ཟམ་གདོང་རིན་པོ་ཆེ་བེད་སྤྱོད་བཏང་གི་ཡོད་རེད་ཟེར་ཡག་གི་སྤྱི་ཚོགས་ནང་སྐད་ཆ་ཅིག་ཡོད་རེད་བ། ཟམ་གདོང་རིན་པོ་ཆེ་ཤོག་ཁག་ཤོག་ཁག་གི་ད་གང་ལྟར་ནུས་ཤུགས་དང་མ་སོང་ན་དེ་ཡ་བསྟོད་ཡག་གི་ཆེད་དུ་ཟེར་ན་འགྲིག་གི་འདུག་ཕ་རོལ་པོ་ལ་ཡ་རྣམ་འགྱུར་བསྟན་ནས་དེ་ལ་ནུས་པ་འདོན་ཡག་གི་ཆེད་དུ་ཤོག་ཁག་དང་རིས་སུ་བཅད་ནས་ཨ་ནི་འདི་གི་ནང་ལོགས་བེད་སྤྱོད་བཏང་གི་འདུག་ཟེར་ཡག་སྐད་ཆ་ཅིག་སྤྱི་ཚོགས་ནང་ལ་ཁྱབ་བསྡད་ཡོད་རེད་བ། འོ་དེ་ཁྱབ་བསྡད་པ་དེ་ཨ་ནི་དོན་དངོས་ཡིན་པ་ཅིག་གི་ར་སྤྲོད་བྱུང་གི་ཡོད་པ་དེ། གནས་ཚུལ་སྒང་མ་གཉིས་ཀྱི་དོན་དག་སྒང་མ་གཉིས་བསམ་བཏང་ནས་ཕྱོགས་བསྡོམས་ཀྱི་གནས་ཚུལ་གཅིག་བྱས་ནས་དོན་དག་དེ་གསུམ་གྱི་ཐོག་ལ་ད་ག་རེ་བྱས་ནས་གསལ་པོ་ཆགས་ཀྱི་འདུག་རེད་བ། ད་དོན་དག་དེ་གསུམ་གྱི་ཐོག་ནས་བཏང་འོང་དུས་སྒང་ལ་ཡ། ཟམ་གདོང་རིན་པོ་ཆེ་ཁ་ལ་འཁྱེར་བསྡད་མཁན་དེ་ཚོ་གི་ཀུན་སློང་འདི་རེད་བ། ལྷག་བསམ་ཅིག་རེད་དམ་མ་རེད། ལྷག་བསམ་དག་དང་མ་དག་གི་བསམ་བློ་ང་ཚོ་རང་བཞིན་བཏང་དགོས་ཡ་ཆགས་ཀྱི་ཡོད་རེད། སྡུག་ས་ནས་བཤད་པ་ཡིན་ན། སྤྱི་ཚོགས་དཀྲུག་ཤིང་གི་ཆེད་དུ། བོད་མི་ཁ་གཏོར་གཏོང་ཡག་གི་ཆེད་དུ་ལ། བེད་སྤྱོད་བཏང་གི་ཡོད་ན་མེད་ན་བསམ་བསམ་ཞིག་གི་ང་འདྲ་བོ་ཡིན་པ་ཡིན་ན། དེ་འདྲ་ཅིག་གི་རྣམ་རྟོག་ཅིག་ཡོང་གི་འདུག་རྣམ་རྟོག་དེ་ཆེན་པོ་རེད་ད། རེད་བ། ང་ཉག་རོང་བཙན་པོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ཟམ་གདོང་རིན་པོ་ཆེ་གི་ཤེས་བྱ་མཁྱེན་རྒྱ་དེ་ལ། ཡི་རང་ཡོད་མཁན་ཅིག་ག་དུས་ཡིན་པ་ཡིན་ན་ཡང་མི་ཡུལ་གྱི་སློབ་དཔོན་ཆེན་མོ་མཁས་དབང་ཟམ་གདོང་རིན་པོ་ཆེ་ཟེར་ཞུ་བསྡད་མཁན་ཅིག་ཡིན་པ་ཡིན་དུས་ཁ་ཞེ་གཉིས་མེད་ཀྱི་ཁོང་གི་མཁྱེན་རྒྱ་དང་། དེ་ནས་ཁོང་གི་མཛད་པ་འཕྲིན་ལས་ལ་ཡི་རང་ཡོད་མཁན་མི་ཅིག་ཆགས་ཡོད་རེད། རེད་བ། ཡིན་ན་ཡང་ཟུར་གཅིག་གི་ཆ་ནས་ཟམ་གདོང་རིན་པོ་ཆེ་གང་སྣང་ཐམས་ཅད་ལ་རྩྭ་ཟ་ཟ་སྨན་འཐུང་འཐུང་བྱེད་མཁན་ཞིག་རེད་ཟེར་བ་ན་རེད་ཟེར་ལབ་པ་ཡིན་ན་དེ་མ་རེད། དྲང་མོ་བྱས་ན། ག་རེ་ཟེར་ན་གོང་ལ་ཞུས་པ་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཟམ་གདོང་རིན་པོ་ཆེ་ད་དེ་རིང་སང་ཉིན་སྐད་ཆ་དང་མ་སོང་ན་དར་ནག་ཤོག་ཁག་དེ་ཚོ་གི་བེད་སྤྱོད་ཞེ་པོ་ཅིག་བཏང་གི་འདུག་ཟེར་ཡོང་དུས་སྒང་ལ་ངས་དོ་སྣང་དགའ་རབ་འདྲ་ཅིག་བྱས་བྱས། ཟམ་གདོང་རིན་པོ་ཆེ་གིས་གསུངས་བཞག་པ་དང་གནང་བཞག་པ་དེ་ཚོ་ཚང་མ་ལོ། རྩྭ་ཟ་ཟ་སྨན་འཐུང་འཐུང་བྱས་ནས་ལག་ལེན་བྱས་ནས་འགྲོ་ཐུབ་ཡ་གང་ཆགས་ཀྱི་ཡོད་མ་རེད་ད། ངས་ཀྱི་དྲང་པོ་ཅིག་གི་སྐད་ཆ་བཤད་ཀྱི་ཡོད་པའི་ངོས་ནས་རེད་བ། རྒྱུ་མཚན་དེ་གི་ཐོག་ནས་བལྟས་པ་ཡིན་ན། དེ་བྱས། དེ་ཡིན་དུས་སྒང་ལ་ཡང་དོགས་པ་ཟ་དགོས་ཡ་མང་པོ་ཅིག་ཆགས་ཡོང་གི་འདུག་འོ་འདི་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ལ་གནས་ཚུལ་སྤེལ་བསྡད་ཡ་འདི་ཚོ་དང་གོ་སྐབས་བེད་སྤྱོད་ལོག་པ་བཏང་བསྡད་མཁན་དེ་ཚོ་གི་བྱ་བ་ངན་པ་སྤྱོད་པ་ངན་པ་རེད་བ། དེ་ནས་མིག་གི་མཐོང་སྣང་ལ་མ་མཛེས་པའི་གི་བྱ་བ། དེ་གི་ཐོག་ནས་ཟམ་གདོང་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་བར་ཆད་ཡོང་ཡག་གི་གནས་སྟངས་འདི་ཚོ་གི་རིགས་དེ་ཟམ་གདོང་རིན་པོ་ཆེ་མཁྱེན་གྱི་ཡོད་རེད་ཡོད་མ་རེད་ཟེར། ད་དེ་ང་དོགས་པ་ཆེན་པོ་ཅིག་ལེན་གྱི་ཡོད་རེད་ད། དཔེར་ན། ང་རང་ཚོ་བར་ལམ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་རེད་ཟེར་ནས་ཨ་ནི་ཡ་གི་ལ་སྒྲོག་སྦྱང་བྱེད་མ་གི་ལ་སྒྲོག་སྦྱང་བྱེད་ཡ་དེ་ཚོ་སྐྱབས་མགོན་རིན་པོ་ཆེ་མཁྱེན་གྱི་ཡོད་རེད་དང་ཡོད་མ་རེད་ཟེར་ནས་ང་ཚོ་མི་མང་ནང་ལ་དོགས་པ་ཆེན་པོ་ཅིག་ཡོད་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་། གང་ལྟར་མགོ་རྒྱལ་བ་རིན་པོ་ཆེ་ནས་བྱས་ནས་ཟམ་གདོང་རིན་པོ་ཆེ་ནས་བྱས་ནས་ཁོང་རྣམ་པ་གི་མཚན་སྙན་གྲགས་དང་ཁོང་རྣམ་པ་གི་འཁྲུངས་སྐར་དང་ཁོང་རྣམ་པ་དང་ལ་བརྟན་བཞུགས་ཟེར་ཡ་དེ་ཚོ་ཁ་ལ་འཁྱེར་ནས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ག་རེ་ཅིག་སྤྲད་ཀྱི་ཡོད་དམ་མེད། དཀའ་ངལ་ག་རེ་ཅིག་བཟོ་གི་ཡོད་དམ་མེད་ཀྱི་ཐོག་ལ་དོགས་པ་ཆེན་པོ་ཡོད། ང་དོགས་པ་ཡོད་པ་དེ་ངས་བཤད་ཆོག་གི་རེད་བ། འདི་ངས་ཁྲིམས་མཐུན་བྱས་བྱས་བཤད་ཡ་སྐད་ཆ་ཞིག་ཡིན་མ་གཏོགས་ཁྱོད་ལ་དོགས་པ་སྐྱེ་ཆོག་གི་མ་རེད་ཟེར་བྱས་ནས། དཔེར་ན་ཁྲིམས་ལྡན་གྱི་རྒྱལ་ཁབ་ཆེན་པོ་ཨ་རིའི་ནང་ལོགས་ལ་སུ་གང་གིས་ཁྲིམས་ཐོག་དང་འབྲེལ་བའི་ཐོག་ནས་གསུང་ཐུབ་ཡ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་ང་རང་གི་དོགས་པ་གི་གནས་སྟངས་དེ་ངས་ཚོགས་པ་དེ་ནང་ཞུ་གི་ཡོད་རེད་བ། དེ་འདྲ་ཡིན་དུས། བྱས་ཙང་། ང་རང་ངོས་ནས་ད་དེ། ད་མ་གཞི་ནས་དེ་དང་འབྲེལ་བའི་གི་ད་གནས་ཚུལ་མང་པོ་ཅིག་དོགས་པ་རང་བཞིན་ཅིག་ཆགས་ཤིང་སྤྱི་ཚོགས་ནང་ལོགས་ལ། དེ་འདྲའི་དོགས་པ་མང་པོ་ཅིག་ཆགས་འོང་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཟམ་གདོང་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡ། གྲིབ་ནག་ཅིག་ཐེབས་ཀྱི་མ་རེད་པས། ཁོ་གྲིབ་ནག་ཅིག་ཐེབས་སོང་པ་ཡིན་ན་གསལ་པོ་མཐོང་མ་མཐོང་ལ། ཁོང་རྣམ་པ་གི་མཛད་པ་འཕྲིན་ལས་གསལ་པོ་མཇལ་མ་མཇལ་ལ་ཁྱད་པར་ཡོང་གི་རེད་བ། བྱས་ཙང་དེ་ལ་ཡ། གྲིབ་གཟུགས་ཅིག་ཤར་གི་མེད་ན་བསམ་བསམ་ཅིག་གི་ཐོག་ནས་ད་དེ་འདྲའི་འདྲ་ཞིག་ཡིན་རྣམ་པ་ཚོ། ཡ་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 ཡ། འོ་ད་དེ་བྱས་ནས་དེ་ལ་ཅིག་བཅར་བ་ཡིན། དོན་དངོས་ཀྱི་ཐོག་ལ་ཡ་པར་དེ་བཏང་བཞག་པ་དེ་དང་པོ་ང་ཡིད་འདྲ་བོ་ཆེ་མ་སོང་། ང་རང་གི་དྲ་གྲོགས་ཁ་ཤས་ལ་ད་ལྟ་དེ་དགོངས་སེལ་ཞུ་གི་ཡོད་རེད་བ། ཁྱེད་རང་ཚོ་ལ་ཡ་དེ་ད་ཏག་ཏག་ཅིག་ཡིན་ས་མ་རེད་ཟེར་གྱི་ནས་ཞུས་ཡོད་རེད། དེ་ཡིན་ནའི་དེ་ཚོ་དགོངས་སེལ་དང་སྦྲགས། ཚོགས་པའི་ནང་ཞུས་མེད། སྒེར་ཐོག་ནས་ཞུས་པ་ཡོད་རེད་བ། དེ་ཚོ་དགོངས་སེལ་དང་སྦྲགས་པར་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཤག་ཧང་སང་ཡ་ཧོན་འཐོར་ཡ་རེད་ད་དཀོན་མཆོག་རེད། ཧང་སང་ཡ་ཧོན་འཐོར་ཡ། འོ་དེ་འདྲ་འདྲ་ཅིག་རེད་ད། ཡ་ཡ་ཡ། ད་དེ་འདྲ་ཅིག་ལ་བཞག་གི་ཡིན་ལགས་སེ།